བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་རྒན་ཆེན་མོ་བ་རྒྱ་ལོ་ལགས་སུ་འདི་ཚེས་17ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱག་ཚོད་ཕྱེད་ཀ་ལྷག་རིང་ཟུར་མཇལ་དང་ལྷན། གཞིས་ལུས་རྒྱ་ཆེ་བའི་མི་མང་ཚོས་སེམས་ཤུགས་མ་ཆག་པར་གནས་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། སྐྱབས་མགོན་རིན་པོ་ཆེ་གིས་བོད་ནང་ན་བཞུགས་པའི་གནས་སྟངས་དེ་ལ་ཐུགས་མཉེས་པོ་ཞེ་པོ་གནང་གི་འདུག་ད་ང་རང་ན་ཡང་ལོ་འགའ་ཤས་འགོར་རེད་པ། འགོར་དེ་ནས་ཅིག་ཨི་མོ་ཤོ་ནལ་མང་པོ་ཅིག་ཆགས། ཅིག་སེམས་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་གལ་ཆེན་པོ་མང་པོ་གནང་སོང་། ངས་ཤེས་དགོས་ཡ་ཅིག་ཚིག་གལ་གནད་འགའ་ཤས་ཅིག་ཞུས་ཡ་ཡིན། ད་ཁོང་གིས་བོད་ནང་གི་མི་མང་ཆ་ཚང་སེམས་ཁྲལ་མ་བྱེད། སེམས་ཤུགས་མ་ཆག་སྐྱབས་མགོན་རིན་པོ་ཆེ་ཁོང་རང་ཡིན་ན་ལོ་བཅུ་གྲངས་15་20བཞུགས་ཀྱི་ཡིན་བཞུགས་ཀྱི་རེད། ཁྱེད་རང་ཚོ་སེམས་ཤུགས་མ་ཆག་ཧུར་ཐག་པ་ཐག་བྱེད་ཤོག་ཨ་ད་གསུངས་སོང་། ལྷག་པར་དུ་ང་ཡང་ད་ནང་བཞིན་གསུངས་སོང་། ཁོ་གི་ཕྱག་ངའི་མགོ་ལ་ཡང་ནས་ཡང་དུ་བཞག་ཨ་ནི་ཁྱོད་རང་ཚོ་ཞེ་དྲག་ཡག་པོ་རེད། སེམས་ཤུགས་མ་ཆག་སྔ་མ་ནང་བཞིན་ག་རེ་བྱས་ཡོད་ན་དེ་ག་ནང་བཞིན་བྱེད་ཤོག་ཨ། སེམས་ཤུགས་མ་ཆག་དེ་གསུངས་སོང་། དེ་བཞིན་མཇལ་ཁའི་སྐབས་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་ཉིད་ཀྱིས་བརྩམས་གནང་བའི་དཔེ་དེབ་གསུམ་སྤྱན་འབུལ་ཞུས་ཡོད་པའི་ཁོངས་ནས་གཅིག་དེ་དབྱིན་སྐད་ཐོག་ནས་བརྩམས་གནང་བའི་བོད་ཀྱི་སྤྱི་ཚོགས་རིག་པ་ཞེས་པ་ཞིག་དང་། བོད་ཡིག་གི་ཐོག་ནས་བོད་པ་རང་ཉིད་ཀྱི་སྤྱི་ཚོགས་དེ་བཞིན་གཞུང་ལུགས་ཤིག་གི་ངོ་བོ་ཐོག་ནས་འགྲེལ་བཤད་བརྒྱབ་ཡོད་པའི་བོད་ཀྱི་སྤྱི་ཚོགས་གྲུབ་ཆ་མཚོན་པའི་དཔེ་དེབ་ཅིག་དེ་བཞིན་སྐྱབས་རྗེ་གུང་ཐང་རིན་པོ་ཆེ་གི་མཛད་རྣམ་ལས་གཙོ་བོ་བོད་ནང་གི་སྤྱི་ཚོགས་དང་ཆབ་སྲིད་སོགས་ཀྱི་གནད་དོན་ལས་འཕྲོས་ཏེ་པར་དང་ཡི་གེ་གཉིས་ཀ་ལྡན་པའི་དེབ་ཅིག་བཅས་སྤྱན་འབུལ་ཞུས་ཡོད་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།